Hey guys, welcome back to Bibamo's channel. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ད་ངེད་ཀྱི་བརྙན་ཐུང་དང་པོ་བཟོ་རྒྱུ་འདི་ལ་ཨ་ནི་མང་པོ་ཅིག་གིས་you have liked, commented. ཨ་ནི་for that I'm really grateful and thankful. ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཁྱོད་རང་ཚོ་གི་སེམས་གསོ་གཏང་རྒྱུ་དང་ཨ་ནི་ཀོ་མེན་མང་པོ་དཔེ་ཤག་ཤག་དཔེ་དགའ་བོ་བྱུང་སོང་། ངེད་ཀྱི་བརྙན་ཐུང་ག་རེ་ལབ་ན་ཨ་ནི་surviving five shifts as a ICU nurse. ད་གལ་སྲིད་ཁྱོད་རང་ཚོ་སྨན་ཞབས་པ་ཡིན་ན་ཧ་གོ་གི་རེད། ཨ་ནི་ཕྱི་རྒྱལ་ལུང་པ་འགྲོ་ཡིན་ན་ང་ཚོ་ཉི་མ་ལ་ཆུ་ཚོད་12་ལས་ཀ་བྱེད་དགོས་རེད། ཆུ་ཚོད་12་ལས་མ་གཏོགས་ཆུ་ཚོད་13་14་ཆ་འགྲོ་གི་རེད། ད་ང་དེའི་བདུན་ཕྲག་འདི་ལ་ང་ཉི་མ་ལྔ་ལས་ཀ་བྱེད་ཀྱི་ཡོད། ཉི་མ་ཁ་ཤས་ཞོགས་པ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཁ་ཤས་ང་དགོང་དག་མཚན་གྱི་ལས་ཀ་བྱེད་ཀྱི་ཡོད་ར། དེ་ཡིན་དུས་ད་ང་ཉི་མ་ཞོགས་པ་དང་དགོང་དག་གཉིས་ཀ་ལས་ཀ་བྱེད་དུས་ར། ཨ་ནི་ངའི་གཟུགས་པོ་ག་ཅིག་ད་ཅིག་ནམ་རྒྱུན་འགྲོ་སྟངས་ཆུ་ཚོད་འགྲོ་སྟངས་ཤོད་ར་ད། འོ་དེ་ཚོ་ད་རྦད་ནང་ཚ་བོ་ཆགས་ཀྱི་རེད། ག་ཅི་ལབ་ན་I know the body clock is gonna get confused. ཨ་ནི་འདི་ད་སྨན་ཞབས་པ་ཅིག་ཡིན་ན་ཁྱོད་རང་ཚོ་ཧ་གོ་གི་རེད། ཨ་ནི་སྨན་ཞབས་པ་གཅིག་པུ་མ་རེད། གལ་སྲིད་ཁྱོད་རང་ཚོ་ལས་ཀ་ཡང་དགོང་དག་night duty འདྲ་བོ་བྱེད་ཀྱི་ཡོད་ན་ཧ་གོ་གི་རེད། ག་འདྲས་གཟུགས་པོ་ལ་སྐྱོན་འཁྲི་གི་ཡོད་ཡ། ད་ག་ཡིན་ནའི་མིན་ནའི་ད་ང་འདི་བརྙན་ཐུང་འདི་ནང་ལ་ཨ་ནི་ཁྱོད་རང་ཚོ་ལ་ང་ག་འདྲས་བྱས་ནས་ཉི་མ་ལྔ་འདི་བྱས་ནས་survive བྱེད་ཀྱི་ཡོད། འཚོ་གནས་འདི་སྐྱེལ་སྟངས་ཞུ་མ་རེད། འོ་འདི་ང་ཁྱོད་ཚང་མ་ལ་མར་share བྱེད་སྙིང་བྲོ་སོང་། ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ཁེ། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ང་ཁྲུས་བརྒྱབ། ཨ་ནི་དེ་ནས་ང་དཀོན་མཆོག་ལ་མཆོད་མེ་དེ་ཚོ་ཕུལ། ཨ་ནི་དེ་ནས་ང་ལམ་སང་ཐབ་ཚང་ལ་འགྲོ་ནས་ཞོགས་ཇ་ཅིག་གྲ་སྒྲིག་བྱས་ཡོད། ད་རིང་གི་ཞོགས་ཇ་འདི་ང་ཨ་ནི་bagel བྱས། སྒོ་ང་བྱས། ཨ་ནི་salad ཅིག་བཟོས་ཡིན་side ལ། ངེད་ཀྱི་favorite jam། ད་ང་ཁ་ལག་བསྡད་ཡོད། ཨ་ནི་ང་ཡི་ཅིག་ཞོགས་ཇ་ready རེད། ཨ་ནི་ངས་ཅིག་ཇ། I'm a tea person. ང་ཇ་ལས་ཀོ་ཧྥི་ལས་ཇ་དགའ་ཡོད་ཡ། མཚམས་མཚམས་ང་ཡར་ལངས་འོང་དུས་ཡང་ཀོ་ཧྥི་འཐུང་གི་ཡོད་ར། ཡིན་ནའི་མང་ཆེ་བ་ང་ཇ། I prefer ཇ། ཆུ་ཚོད་10་དང་48། ཁ་ལག་འདི་ང་brunch འགྲོ་རེད། ད་འདི་བདུན་ཕྲག་འདི་ང་busy ཆགས་ཀྱི་རེད། ཉི་མ་ལྔ་ནས་ཉི་མ་བཞི་ང་night shift རེད། ནས་མཉམ་དུ་མ་རེད་ད། ཡང་ཉི་མ་གཉིས་night བྱས། ཨ་ནི་ཡང་ཉི་མ་ཁ་ཤས་ཅིག་rest རག་གི་རེད། ཨ་ནི་ཡང་འགོ་ནས་ལས་ཀ་བྱེད་དགོས་རེད། ཨ་ནི་ཡང་night འགོ་ནས་སླེབས་རེད། ད་རིང་གི་ཉིན་མོ་འདི་གཅིག་པོ་ང་ལ་ག་ལབ་དགོས་རེད། ཁ་ལག་ཡག་པོ་ཟ་ཡ་གི་ཅིག་དུས་ཚོད་འདི་རེད། ཨ་ནི་ད་རིང་advantage ལེན་དགོས་རེད། ག་ཅི་ལབ་ན། ཨ་ནི་རྗེས་ལ་ལས་ཀ་ནས་ཡར་སླེབས་བྱས་ར་ནི་གཟུགས་པོ་ཐང་ཆད། ཨ་ནི་ཁ་ལག་བཟོ་ཡ་ཉོབ། ཟ་ཡ་ཉོབ། མཚམས་མཚམས་ད་ང་anyway, you'll see. ཨ་ནི་ང་ཁ་ལག་བཟོས་ཚར་རྗེས་ལ་དུས་ཚོད་ལྷག་མ་འདི་ནི་video editing བྱས་དེ་ཚོ་ལ་ཨ་ནི་དུས་ཚོད་བཏང་གི་ཡོད། ཨ་ནི་འདུག་སེ་བྱས་ནས་ནི་དགོང་དག་ཁ་ལག་བཟོ་ཡ་གི་དུས་ཚོད་སླེབས་ཚར་ཤག་དགོང་དག་ཁ་ལག་འཁྱེར་ཡིན། Add some. ལས་ཀ་མ་འགྲོ་སྔོན་ལ་ང་ཆུ་ཚོད་2་ཙམ་ཉལ་ཐུབ་པ་བྱེད་ཀྱི་ཡོད། དེ་ནས་ཡར་ཁ་ཐུག་ལངས་ནས་ནི་ལས་ཀ་འགྲོ་ཡ་ཅིག་གྲ་སྒྲིག་དེ་ཚོ་བྱེད་ཀྱི་ཡོད། Time to go for night shift. Oh my God, I'm so sleepy. ལས་ཀ་འགྲོ་ཡ་ལ་ང་ག་དུས་ནས་tube ནང་ལ་travel བྱེད་དགོས་རེད། ཨ་ནི་རྒྱ་གར་བས་ན་metro ལབ་ཀྱི་ར། ད་རིང་ངའི་ཅིག་night ཉི་མ་དང་པོ་དེ་རེད། ཨ་ནི་འདུག་བྱས་ནས་ད་ལས་ཀ་ལ་འབྱོར་སོང་། ད་ང་ནང་ལོགས་ལ་བརྙན་ཐུང་རྒྱག་ཆོག་མ་རེད། དེ་འདྲའི་འདི་ད་ད་ལྟ་ངས་ཅིག་break རེད། ཆུ་ཚོད་1་དང་ཕྱེད་ཀ་ཉལ་ཡག་ཅིག་break འདི་རག་སོང་། ངས་ལས་ཀ་རང་འཇགས་འགྲོ། དེ་ནས་ལས་ཀ་རྫོགས་རེད། ཚང་མ་ལོ་good morning. སོ་ཨ་ནི་ཁྲུས་བརྒྱབ། ཞོགས་ཇ་ཟ་འགྲོ་ཡིན། ད་རིང་ཞོགས་ཇ་འདི་ང་porridge བཟོས་ཡིན། ག་ཅི་ལབ་ན་བཟོ་ཡ་ལས་སླ་ཤོས་རེད། ཨ་ནི་འདུག་བྱས་ནས་ང་ཁ་ལག་མགྱོགས་མགྱོགས་ཟ་ནས་སང་ཉལ་ཡག་ཅིག་གྲ་སྒྲིག་བྱས། ཡར་ལངས་པ་དང་ནི་ལས་ཀ་འགྲོ་ཡ་གྲ་སྒྲིག་བྱས་རེད། ཨ་ནི་འདུག་བྱས་ནས་ད་night shift ཚང་མ་འདི་འགྲོ་རེད། ཡར་ལངས་ལས་ཀ་འགྲོ། ཁ་ལག་ཟ། ཨ་ནི་ཉལ། ཡང་ལས་ཀ་འགྲོ། ད་འདི་night shift ཨེ་འདྲ་འགྲོ་རེད། ད་ད་རིང་ཉི་མ་གཉིས་པ་དེ་རེད་ངས་ཅིག་ཚོ་དགོང་དག་མཚན་གྱི་break དེ་རེད། ཕྱི་ལོགས་ལ་ད་གནམ་གཤིས་དཔེ་ཚ་བ་ཚ་བོ་འདུག་ར། ཡིན་ནའི་ནང་ལོགས་ལ་ICU ལས་ཀ་བྱེད་དུས་AC ཡོད་ར། དགུན་ཁ་སླེབས་རྒྱུ་འགྲོ་ཚོར་གྱི་འདུག་ཡ། འོ་དེ་ང་རང་ཉལ་ཆས་ད་ཡོད་པ་ར། སྨན་ཁང་ཉལ་ཆས་ཀྱི་གྱོན་ནས་ཉལ་ཡོད། ཚང་མ་ལོ་ཞོགས་པ་བདེ་ལེགས། ད་ང་ནང་ལ་ལོག་འགྲོ་གི་ཡོད་ལས་ཀ་ཚར་ནས། ད་རིང་ཉིན་མོ་འདི་I'm excited. ག་ཡིན་ལབ་ན་ང་ལས་ཀ་འགྲོ་མ་རེད། ཨ་ནི་ཁ་ལག་འདི་ཟ། ཨ་ནི་ཁྲུས་བརྒྱབ། ལམ་སང་ཉལ་བསྡད་རེད། ཨ་ནི་ཞོགས་པ་ཆུ་ཚོད་10་པ་ནས་ཉལ་འགོ་བཙུགས། ཨ་ནི་ག་ཚོད་ཉལ་ཐུབ་ཐུབ་ཉལ་ཡོད། Okay, good night, guys. ཆུ་ཚོད། ཆུ་ཚོད་6་པ་ཡོལ་ཚར་ཤག་ཞོགས་པ་ཁ་ལག་ཟ། ཨ་ནི་ང་ཉིན་གུང་ཁ་ལག་ཟ་མེད་ར། ད་དགོང་དག་ང་ཁ་ལག་བཟོ་ཡ་ཉོབ་སོང་ར། ཨ་ནི་མ་ཆ་ཅིག་བཟོ་དགོས་བསམ་སོང་། འདི་ཐེངས་མ་དང་པོ་བཟོས་ར། Okay guys, ད་we survived the two night shifts. ཨ་ནི་ཡག་པོ་ཅིག་ལ་ད་ང་ནའིཊ་གཉིས་ཀ་ཨེ་འདྲའི་བི་ཟི་ཆགས་མ་སོང་། ད་ཡིན་ནའི་ཧ་གོ་ཡོད་མ་རེད། མཚམས་མཚམས་ཡང་ཡོད་བི་ཟི་ཆགས་ཡ་ཡོད་ར། ད་ད་རིང་ཉིན་མོ་དེ་ང་གཟུགས་པོ་གསོ་ཡ་གི་ཉིན་མོ་དེ་རེད། So it's a recovery time. Okay guys, ཐེངས་མ་དང་པོ་ང་ནང་ལ་མ་ཆ་བཟོས་ཡོད། Not bad. ཡོད་ཞིམ་པོ་ཡང་མི་འདུག་ར། ཨ་ནི་བླུག་ཡ་མང་དྲགས་ན། མངར་མོ་ད་འདུག་ཡ། For a first time, it's not bad. ང་མ་ཆ་ལ་སྒོར་མོ་4 སྒོར་མོ་5་ཡིན་བྲིས་ཡོད་ཡ། དེ་ལས་ཡག་ད་ང་ནང་ལ་བཏུང་ཡ་སྦྱང་ན་ཡག་འདུག So anyway, སྒྲོལ་དཀར་ལགས, thank you so much. དཔེ་སྙིང་རྗེ་མོ་འདུག I love the birthday gift. ད་ལྟ་གཞི་ནས་ཨོ་པན་བྱས། So thank you. ད་ང་ཁ་ལག་བཟོ་ཡ་ཉོབ་སོང་ར། ཨ་ནི་འོ་འདི་ང་Uber Eats ནས་ཁ་ལག་མངགས་ཡིན། ཨ་ནི་ཏ་ར་པའིས་རེད། ཨ་ནི་KFC ད་དེ་ལ་ཨེ་འདྲ་ཞིམ་པོ་ཡོད་མ་རེད། བྲོ་བ་ཁ་ཁ་འགྲོ་ཞོར་རྒྱ་གར་ད། འོ་འདི་གི་ང་པོ་པའིས་མངགས་ཡིན། ཁ་ལག་ཟ་ཡིན། ASMR ཆུང་ཆུང་བྱས། ཊི་ཤུ། ད་རེས་ཕ་རའི་ཌེ་ནས་དྲི་མ་ཞིམ་དྲགས། Fries. Wow. ལག་པ་འཁྲུ་ཡ་ཊི་ཤུ་དང་། ཨ་ནི་ང་འདི་དགའ་པོ་རན་ཆི། Chicken wings. ཞིམ་དྲགས་འདུག་ཚང་མ་ལོ། Talk to you later because ང་ཕོན་དགོས་འདུག་ནེཊ་ཕི་ལིགས་ལྟད་མོ་ལྟ་འོས། རྗེས་མ་ང་ཨའི་པེཌ་འགྲོ་མེད་བ། ལེབ་ཊོབ་ལྟ་ཡ་དེ་དཀའ་ལས་དཔེ་འདུག་ཨ་ནི་ཕོན་ལས་སླ་ཤོས་ཤག So bye. ང་ཁ་ལག་ཟ་ནི་ཉི་མ་རྫོགས་སོང་། ག་ཅི་ལབ་ན་ད་རིང་ང་ཅི་ཨོཕ་དེ་ད་ག་སེ་འགྲོ་རེད་ཡོ། ཨོཕ་བརྩི་གི་མེད་ང་ག་ཅི་ལབ་ན། ལས་ཀ་ནས་སླེབས་ནས་ཉི་མ་ཕྱེད་ཀ་གང་ཚ་ཉལ་རྫོགས་སོང་ཡ། ཉི་མ་ཕྱེད་ཀ་ལ་ནི་ད་ཆུ་ཚོད་6་པ་ཟིན་ཙམ་ཞིག་ལ་ལངས་ནས། ཁ་ལག་འདི་ཟ་ནི་འདི་ག་རང་རེད། ལྟད་མོ་ལྟ་ནི་རང་ཚོ་ཉལ་རེད། Okay, bye. Bye bye. ཞོགས་པ་བདེ་ལེགས། ད་རིང་ང་གུང་སེང་རེད། ནི་ཡར་ལངས་པ་དང་ནང་འདི་ཚོ་གཙང་མ་བཟོས། ནི་གཏམ་བཟང་ལ་འགྲོ་ནས་ཞོགས་ཇ་བཟོས་གྲ་སྒྲིག་བྱས། ད་རིང་ནི་ཉི་མ་ལྷོད་ལྷོད་བྱས། ནི་ཞོགས་ཇ་དེ་པུ་རི་དང་སྒོ་ང་བཟོས་ར། ནི་ནེཊ་ཕི་ལིགས་ལྟ་ནི་ལྷོད་ལྷོད་བྱས་བསྡད་ཡིན། ད་རིང་ཉི་མ་གཉིས་པ་ཨོཕ་དེ་རེད། མགྱོགས་མགྱོགས་ཆོ་མོ་ཊ་བཏང་དགོས་ལ་ས་ནི། ལི་ཌལ་ལ་ནང་ང་ཅི་ཅ་ལག་དང་འདི་ཚོ་ཉོ་བ་འགྲོ་ཡིན་པ། Grocery shopping. ཨ་ནི་ལི་ཌལ་ལ་ང་ནམ་རྒྱུན་ཉོ་ཆ་རྒྱག་ས་ལྟེ་བ་དེ་རེད། ཨ་ནི་དེ་ལ་ཅ་ལག་ཚང་མ་སྣ་ཁ་འཛོམས་པ་འདྲ་བོ་ཅིག་བྱས། ཨ་ནི་གོང་གི་ཏག་ཏག་འདྲ་བོ་ཅིག་ཡོད་རེད། ང་ཚོ་ཉོ་ཆ་རྒྱག་ཨ་ནི་ནང་ལོག་འགྲོ་ཡ་རེད། ངས་ཇི་ཤུ་རེག་ཉོ་བ་ད་འགྲོ་མེད། གོང་ཁེ་བོ་ཤ་ར་ནི་ང་ཉོ་བཞིན་པ། ཨ་ནི་འདུག་ཕྱིན་ད་རིང་གི་ཉི་མ་དེ་འདྲ་བྱས་ནས་རྫོགས་སོང་། ཨོ་ཁེ། ཚང་མ་ལ་ཞོགས་པ་བདེ་ལེགས། ད་ང་ལས་ཀ་ལ་འགྲོ་དུས་ད་རིང་ཉི་མ་གསུམ་པ་དེ་རེད་ལས་ཀ། ཨ་ནི་སྨན་ཁང་འབྱོར་སོང་། Good morning. It's a long day. ཚང་མ་ལོ་ད་ང་གཞི་ནས་བྷི་རེག་ལ་སླེབས་ཡོད། ངས་ཇི་ཞོགས་ཇ་རེད། ད་རིང་གཟའ་ཆུ་ཚོད་ག་ཚོད་འདུག་ཆུ་ཚོད་ཆགས་རེད་ཤག་གཟའ་པ་སངས། ཨོ་བྱས་ན་ནམ་རྒྱུན་གཟའ་པ་སངས་སྤེན་པ་ཉི་མ་ཨེ་འདྲ་བི་ཟི་ཡོད་མ་རེད། ད་རིང་གང་ཞིག་ཨེ་འདྲ་བི་ཟི་འདུག་ང་པེ་ཤེན་གཉིས་རག་ཤག་པེ་ཤེན་གཉིས་ཀ་སྙིང་རྗེ་ཡག་དྲགས་འདུག་ད་ཡིན་ནའི་མའི་གོཌ་ཡོད་བི་ཟི་འདུག་ལས་ཀ་མང་དྲགས་རེད། ད་ཕ་ཇོ་སའིཌ་ཚར་སོང་བསམ་ར་ཡང་ཕ་ཇོ་སའིཌ། དེ་ཇོ་སའིཌ་ཚར་སོང་བསམ་ར་ཡང་ཕ་ཇོ་སའིཌ་སྐད་བཏང་གི་འདུག་ཀླད་པ་དོ་རུ་བྱེད། ཨ་ནི་ང་ཁོ་ཚོ་གཉིས་ལ་ཨེ་ལན་པ། ད་ཁྱོད་ཚོ་གཉིས་ལྷོད་ལྷོད་བྱེད་འདི་ཨ་ང་ཁ་ལོ་ར་ཏིས་ཨེ་ནར་ཇའིས་བྱེད་ནས་སླེབས་ལན་པ། ང་ཁ་ལག་ཞོགས་ཇ་ཞོགས་པ་ནས་ཁ་ལག་ཟ་མེད་ལན་པ་ཡ། སྙིང་རྗེ་པེ་ཤེན་ད་ཡོད་ཡག་པོ་འདུག་ཡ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 ིན་ད་ཡིན་རྒྱུག་རྒྱུག་ཁྱོད་རང་ཁ་ལག་ཟ་རྒྱུག་ལ་ཟེར་ཡ། སྙིང་རྗེ། Oh my god. ཉོ་རུ་བྱེད་འདུག་ང་རང་གི་པོ་རིཇ་དེ་ཟ་བ་ར། ངའི་གི་ཕེ་ཝ་རིཊ་གོལ་ཌེན་སི་རབ་རེད། ཁུ་ཀར་སི་ག་ཅིག་ཁོང་ཚོ་ཞིམ་པོ་འདུག Welcome to nurse life. Survived the shift. ནང་ལ་འགྲོ་ཡ་ཡིན། ཚར་སོང་། ཨ་ནི་བའི། ད་རིང་ནང་ལ་འགྲོ་ཡ་དངོས་གནས་དཔེ་རྔམ་བསྡད་ཤག་ག་ཅི་ལབ་ན་གཟའ་པ་སངས་རེད། ཨ་ནི་གཟའ་པ་སངས་ལ་ནི་ཙི་གེ་འགྲོ་བ་ལ་འོ་རེད། Anniversary gift ཁྱེར་ཤག Our M&S ག་ཅི truffle collection. Oh my god. Happy, happy. Oh, my dinner. Wow. And sitting. Good morning. ཨ་ནི་ཚེ་རིང་པཱ་ལགས་ནེ་པཱལ་ནས་སླེབས་ར། བལ་ཡུལ་ནས། ཨ་ནི་བལ་ཡུལ་གྱི་རྩམ་པ་འཁྱེར་འདུག་ཨ་ནི་ཧོར་ལིགས། རྩམ་པ་བླུགས་ས་རྙིང་པ་འདིར་རྫོགས་ས་ཉི་མ་རྒྱ་གར་ནས་འཁྱེར་སླེབས་རྒྱུ། ད་ང་འདི་ནང་ལ་ཊ་རན་སི་ཕར་བྱས། འདི་ལ་ཡ་ཆ་བཟོ་དགོས། ཨ་ནི་ནའིཊ་ཌིའུ་ཊི། ད་རིང་ད་ས་ཊར་ཌེ་ར། ས་ཊར་ཌེ་སན་ཌེ་ནའིཊ་ཌིའུ་ཊི་ཡིན། It's break time. Okay, ང་ནའིཊ་ཌིའུ་ཊི་ཚར་སོང་། Done with my night shift. Time to head home. མདང་དགོང་ night duty is fine. It was okay. So yeah. Bye bye. It's quiet Sunday morning. ཨོ་ཁེ། ཚང་མ་ལོ། ཨ་ནི་ང་ཡར་ལངས་ནས་ཁ་ཐུག་ཊེན་སི་ཊེ་ཤན་ལ་སླེབས། ཨ་ནི་ད་ད་རིང་ནའིཊ་ཤིཕ་མཐའ་མ་དེ་ཆགས་ཀྱི་འདུག་བདུན་ཕྲག་འདི་ཡ་ཅིག་ལས་ཀ་མཐའ་མ་དེ་ཡ་རེད། ཨ་ནི་ཆུ་ཚོད་དགོང་དག་གི་ཆུ་ཚོད་8པ་ནས་ཞོགས་པ་ཆུ་ཚོད་8དང་ཕྱེད་ཀ་ལ་ཨ་ནི་ལས་ཀ་གྲོལ་དགོས་རེད། ད་མཚན་གྱི་ཌིའུ་ཊི་འདི་ལ་ཉལ་ས་ཡག་པོ་བྱས་ཡོད་མ་རེད་ཨ། ཉལ་ཁྲི་ཡོད་མ་རེད། ཨ་ནི་རྐུབ་བཀྱག་འདྲ་བོ་སྒང་ལ་ཉལ་བསྡད་རེད། ཨོ་ཁེ། ཨ་ནི་འདུག་བྱས་ནས་ད་ང་ཚོ་ལས་ཀ་མཐའ་མ་འདི་ཚར་སོང་། We are done. We did it, guys. We survived this week. ད་ལྷོད་ལྷོད་བྱས་ནས་ཨ་ནི་ངལ་གསོ་རྒྱག་ཡིན། ཚང་མ་ལོ་འདི་བདུན་ཕྲག་ངའི་མཉམ་དུ་དུས་ཚོད་བཏང་བ་འདི་ལ་ཐུགས་རྗེ་ཆེ། Thank you so much for watching my video. I'll see you in the next chapter. རྗེས་མ་བདུན་ཕྲག་འདི་ལ་ནི་ཚང་མ་ལོ་མཇལ་ཡོང་། Bye guys. Be Phomo signing off.